ཁ་ཤས་སེམས་པ་མ་བདེ་བ་དེ་ཆགས་འགྲོ་གི་འདུག་བ། སེམས་པ་མ་བདེ་བ་ཆགས་ཡས། སེམས་འཁྲུག་འགྲོ་ཡས། དེ་ནི་ག་རེ་ཟེར་དགོས་རེད། ལས་ཀ་དེ་འདྲའི་སྒྲུབ་པ་འགྲོ་ནས་སྒྲུབ་མ་ཐུབ་པ། སེམས་སྟོབས་ཆུང་ཆུང་། འོ་དེ་འདྲས་བྱེད་རྒྱུ་ཡོད་མ་རེད། འོ་ན་ག་རེ་བྱེད་དགོས་རེད། སེམས་སྟོབས་རྒྱ་ཆེ་ཆུང་བྱེད་དགོས་རེད། ང་ཚོའི་རིགས་ནང་ལ་དཔེར་ན་བུད་མེད་ཚོ་ག་རེ་ཟེར་གི་རེད་ཟེར་ན། ད་ཁོ་འདི་བུད་སྐྱེས་པ་ཚོ་གི་ལས་ཀ་རེད། འདི་ང་ཚོས་འཇོན་གི་མ་རེད་ཟེར་མཁན་དེ་འདྲ་མང་པོ་ཡོད་རེད། བུད་མེད་ནང་ལ། ང་ཚོ་ད་བུ་མོ་རེད་བ་ཟེར། དེ་འདྲའི་ཟེར་མཁན་ཡང་མང་པོ་ཡོད་རེད། དེ་འདྲའི་རྩ་བ་ཉིད་ནས་ཟེར་རྒྱུ་ཡོད་མ་རེད་ཟེར། ག་རེ་བྱས་ནས་དེ་ལ་བརྙས་བཅོས་ག་རེ་ཞིག་བཏང་གི་ཡོད། འདི་ནང་ལ་སངས་རྒྱས་ཀྱི་སྙིང་པོ་ཆེ་དེ་སེམས་ཅན་ཐམས་ཅད་ལ་ཡོད་རེད། ཁོང་ཚོས་ཐུབ་ས་ན་ང་ཡང་ཐུབ་ཀྱི་རེད་བསམ་པའི་སེམས་སྟོབས་དེ་དགོས་ཀྱི་རེད། དེང་སང་སེམས་ཅན་ཐམས་ཅད་རྒྱུད་ལ་བདེ་གཤེགས་སྙིང་པོ་ཡོད་དོ་གསུང་ཡས་དེ་འདིར་བསྟན། སེམས་སྟོབས་སྤར་ཡས་ཆེད་དུ་གསུང་གི་ཡོད་རེད་ད། ཨོ་ད་ང་མ་ཐུབ་པ་རེད་མི་འདུག་ང་དེ་འདྲའི་སྐྱོ་བོ་རེད་མི་འདུག་ཆོས་མ་ཤེས་ཀྱི་རེད་མི་འདུག་རིག་པ་སྐྱོ་བོ་རེད་མི་འདུག་དེ་འདྲའི་བསམ་དགོས་རེད་དེ། མ་སེམས་པ་ད་རིག་པ་ཁ་ཤས་རིག་པ་སྐྱོ་བོ་ཡོད་དུས་གང་ལ་དགེ་རྒན་ཚོ་ཡང་ཁོ་རིག་པ་སྐྱོ་བོ་འདུག་ཡས་རེད། གཞན་དག་ཚོ་རིག་པ་སྐྱོ་བོ་འདུག་དེ་ནི་སེམས་མ་སེམས་ཞུམ་ནས་དཔའ་ཞུམ་འགྲོ་ཡས་ཞིག་འདུག་ཨོ་དེ་སོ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 ་དཔའ་ཞུམ་ན་སོ་སོ་སྡུག་གྱོང་རག་རེད། ཨ་ཙི་ང་ཡང་ཐུབ་ཀྱི་རེད། ག་རེ་བྱས་ནས་ཁོང་རྣམ་པ་ཚོ་ང་ཡང་སེམས་ཅན་འདི་ནང་ལ་སངས་རྒྱས་སྙིང་པོ་ཆེ་དེ་ང་ལ་ཡོད་རེད། བྱང་ཆུབ་བདེ་གཤེགས་སྙིང་པོ་ཡོད་དོ་ཟེར། སངས་རྒྱས་བཅོམ་ལྡན་འདས་ཆོས་འཁོར་རིམ་པ་གསུམ་བསྐོར་རེད། ཆོས་འཁོར་གསུམ་པའི་གི་དགོངས་འགྲེལ་དུ་བསྟན་བཅོས་གཅིག་བརྩམས་ཟེར། རྒྱུད་བླ་མ་ཟེར། རྒྱུད་བླ་མའི་བསྟན་བཅོས། བྱམས་ཆོས་སྡེ་ལྔ་ནང་གཅིག་རེད་དེ། རྒྱུད་བླ་མའི་ནང་ལ་གཙོ་བོ་དེ་ག་རེ་གསུངས། བཀའ་ཐ་མ་དེ་གི་ཆོས་འཁོར་དེ་སྙིང་དོན་དེ་གི་རེད་ད། བཀའ་ཐ་མ་ལེགས་པར་རྣམ་པར་ཕྱེ་བའི་ཆོས་འཁོར་སངས་རྒྱས་བཅོམ་ལྡན་འདས་ཀྱིས་ཆོས་གསུངས་པ་རེད་བ། དེ་གའི་སྙིང་དོན་དེ་གའི་ཚང་མ་བསྡུས་ནས་བསྟན་བཅོས་གཅིག་གི་ནང་ལ་ཕར་བསྡུས་བཞག་པ་དེ་རྒྱུད་བླ་མ་རེད། རྒྱུད་བླ་མ་དེ་གཅིག་པོ་སྦྱང་གི་ན་བཀའ་ཐ་མ་དེ་ངས་ཆོས་སྦྱང་བ་ཡིན་ཟེར་ལབ་ཆོག་གི་རེད། དཔེ་ཆ་གཅིག་སྦྱངས་ན། དེ་ག་ཚོ་ད་ང་ཚོ་ལ་ཐབས་ལ་མཁས་པ་དེ་འདྲ་ཡོད་རེད་སངས་རྒྱས་ཆོས་ལ། འོ་འདི་ནང་ལོགས་ལ་སེམས་ཅན་ཐམས་ཅད་རྒྱུད་ལ་བདེ་གཤེགས་སྙིང་པོ་ཡོད། བཀའ་བར་པ་མཚན་ཉིད་མེད་པ། བཀའ་བར་པ་དེ་ཡུམ་རྒྱས་འབྲིང་བསྡུས་གསུམ་འབུམ། པོད་16་པོ་205་པ། དེ་ནི་ག་ཚོད་8000་པ་ཟེར་བའི་འབུམ་རེད་བ། མངོན་པའི་ཆོས་རེད། དེ་ཚོ་མང་ཆེ་བ་གཏིང་རྒྱ་ཆེ་བ་གཏིང་ཟབ་པ། ལྷག་པར་དུ་གཏིང་ཟབ་པ་སྟོང་ཉིད་སྐོར་བཤད་ཀྱི་ཡོད་རེད། སྟོང་ཉིད་ལ་ཐམས་ཅད་མེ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 ད། གཟུགས་མེད་སྒྲ་མེད་དྲི་མེད་རོ་མེད་ཟེར་ཏེ་ཤེས་རབ་སྙིང་པོ་དེ་སྙིང་དུ་བསྡུས་ནས་དེ་ནི་ཡང་ཡང་གསུངས་མི་འདུག་འོ་བདེན་པ་སྡུག་བསྔལ་བདེན་པ་མེད། ཀུན་འབྱུང་བདེན་པ་མེད། འགོག་པ་བདེན་པ་ཡེ་ཤེས་ཀྱི་བར་དུ་མེད་དོ། ཡེ་ཤེས་མེད་ཟེར། སངས་རྒྱས་མེད་ཟེར་གྱི་འདུག་སྟེ། འོ་དེ་འདྲའི་ལབ་དེ་བཀའ་བར་པ་ནང་ལ་མེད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 ་རྐྱང་རྐྱང་སྟོང་ཉིད་སྐོར་གཏན་ལ་ཕེབས་དགོས་རེད། བཀའ་ཐ་མ་ལ་ཡང་ཡོད་དོ་གསུངས། ག་རེ་ཡོད། བདེ་གཤེགས་སྙིང་པོ་ཡོད་གསུངས། ཁོ་གཉིས་བེད་ཁོ་རང་ཀོན་ཊ་ཌིག་བྱེད་ཀྱི་སོང་རེད་མི་འདུག་འོ་བྱས་ཀོན་ཊ་ཌིག་ཤན་གལ་བྱུང་ཡོད་མ་རེད། ཁོ་གཉིས་འགལ་བ་ཡོད་མ་རེད། ཁོ་གཉིས་གཅིག་ཕན་གཅིག་གྲོགས་རེད། འོ་གཅིག་གསལ་བའི་ཆ་རེད། གཅིག་སྟོང་པའི་ཆ་རེད། གསལ་སྟོང་ཟུང་འཇུག་རེད་དེ། རིག་སྟོང་ཟུང་འཇུག་རེད། སྐུ་གཉིས་ཟུང་འཇུག་རེད། སྐུ་དང་ཡེ་ཤེས་འདུ་འབྲལ་མེད་པ་ཟེར་གྱི་འདུག་འོ་དེ་རེད། འོ་དེ་ཡིན་ཙང་བསམ་བློ་བཏང་གི་ཡིན་ན། ད་མ་གིའི་སེམས་ཅན་ཐམས་ཅད་རྒྱུད་ལ་བདེ་གཤེགས་སྙིང་པོ་ཡོད་དོ་ཟེར་དུས་གང་ན་གཟུགས་མེད་སྒྲ་མེད་དྲི་མེད་རོ་མེད་ཟེར་དུས་གང་ན། དཔེར་ན་ང་ཚོ་སུ་འདྲ་ཐེབས་ཆག་དེ་ཚོ་བསམ་བློ་བཏང་ཡོང་དུས་གང་ག་རེ་ཡོང་། གཟུགས་མེད་སྒྲ་མེད། ཁྱད་མཚར། གཟུགས་མེད་ཟེར་དུས་ག་རེ་ཡིན་ན་གཟུགས་འདུག་ག་སྒྲ་མེད་ཟེར་དུས་སྒྲ་འདུག་ག་བསམ་ནས་དེ་འདྲའི་ད་ཐེ་ཚོམ་སྐྱེ་གི་རེད། འོ་དེ་འདྲའི་ཐེ་ཚོམ་སྐྱེ་དགོས་ཀྱི་མ་རེད། ག་རེ་བྱས་ན་སེམས་ཅན་ཐམས་ཅད་རྒྱུད་ལ་བདེ་གཤེགས་སྙིང་པོ་ཡོད་དོ། ཡང་ཡོད་དོ་ཟེར་ནས་དགའ་གི་རེད་མ། འོ་སངས་རྒྱས་ཟེར་མཁན་ཐབས་ལ་མཁས་པ་རེད། འོ་དེ་འདྲའི་གསུངས་ཡོད་རེད། གཞི་བདེ་གཤེགས་སྙིང་པོའི་རང་བཞིན་དང་ལྡན་ལྡན་གྱི་སེམས་ཅན་ཐམས་ཅད་རྒྱུད་ལ་བདེ་བར་གཤེགས་པའི་སྙིང་པོ་དེ་ཡོད་རེད། བདེ་གཤེགས་སྙིང་པོ་ཏ་ཐཱ་ག་ཏ་གརྦྷ། ཏ་ཐཱ་ག་ཏ་གརྦྷ། བདེ་གཤེགས་སྙིང་པོ། Buddha nature ཨིན་ཇི་ནང་ལ་ཡིན་ན། སེམས་ཅན་ཐམས་ཅད་རྒྱུད་ལ་བདེ་གཤེགས་སྙིང་པོ་ཡོད་པ་གཅིག་པ་གཅིག་རྐྱང་རེད་འདུག་ག་བདེ་གཤེགས་སྙིང་པོ་ད་ཅི་ངས་ལབ་པ་དེ་གསེར་ལ་གཡའ་ཕོག་པ་ནང་བཞིན་ཙམ་རེད་མ་གཏོགས། ཏོག་ཙམ་གཡའ་དེ་ཕར་ཕྱིས་ཏེ་ཡང་གསེར་གྱི་མདོག་དེ་སྔོན་མ་ནང་བཞིན་བཀྲག་དང་གཟི་བརྗིད་ཕུན་སུམ་ཚོགས་པ་དེ་ཡང་ཐུག་དོན་ཡང་ཡོད་རེད། དེང་སང་དགེ་རྒན་དེ་ཚོ་ཕྱི་ཡི་ཡོངས་འཛིན་དང་ནང་གི་ཡོངས་འཛིན་གཉིས་ཡོད་རེད། དགེ་རྒན་ལ། ཕྱིའི་ཡོངས་འཛིན་དེ་ཕྱི་ལོགས་ཀྱི་དགེ་རྒན་བསླབ་མཁན་དེ་ཚོ་ཚང་མ་ཕྱིའི་ཡོངས་འཛིན་རེད། ནང་གི་ཡོངས་འཛིན་སོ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 ་རེད། ད་དགེ་རྒན་བདག་ཉིད་བདག་གི་མགོན་ཡིན་ཏེ་གསུངས་འདུག་བ། སོ་སོའི་གི་མགོན་དེ་སོ་སོ་རེད་དེ། སོ་སོས་བྱེད་དགོས། བདག་པོ་རྒྱག་དགོས་དེ། འོ་དེ་མ་བརྒྱབ་པ་ན་འབྲས་བུ་མངོན་དུ་གྱུར་ཡས་ཡོད་མ་རེད། འོ་འབྲས་བུ་གྱུར་ཡས་མངོན་དུ་གྱུར་ཡས་དེ་སོ་སོའི་ལག་པ་ལ་ཡོད་པ་སོང་ཙང་དེ་སུ་ཡིན་ནའི་ཐུབ་ཀྱི་རེད། མ་ཐུབ་མཁན་སུ་གཅིག་ཡོད་མ་རེད། ད་ཐུབ་མ་ཐུབ་དེ་སོ་སོའི་བརྩོན་འགྲུས་ལ་རག་ལས། འདུན་པ་ལ་རག་ལས། ཀུན་སློང་ལ་རག་ལས།